ཚང་མ་ལ་ད་བཀྲ་ཤིས་བདེ་ལེགས། དེ་ནས་ག་རེ་ཞུ་ཡ་ལབ་ན་དེ་རིང་ད་ང་རོགས་པ་གི་དེ་རིང་ཀོ་ཕི་ཤོབ་འགྲོ་ལ་སོང་། ད་ན་ད་ཀོ་ཕི་ཤོབ་ལ་སྟོན་གི་སྟོན་གི་བྱེད་དགོས་ཚང་མ། ད་དེ་ནས་ང་རོགས་པ་སུ་ཡོད་དེ་ནས་ཀོ་ཕི་ཤོབ་ལ་སྟོན་གི་སྟོན་གི་བྱེད་དགོས་ཚང་མ། དེ་ནས་ང་རང་གི་བརྙན་ཐུང་བཟོ་ཡ་དེ་རྒྱུན་རིང་པོ་བརྙན་ཐུང་བཟོ་ར་མ་སོང་། དགོངས་དག་ཞུ་ཡིན། དེ་ནས་ང་རང་གི་ད་བི་ཌིའོ་གཟིགས་མཁན་ཚང་མ་ད་མུ་མཐུད་ནས་བརྙན་ཐུང་བཟོ་གི་མི་འདུག་བརྙན་ཐུང་བཟོ་གི་མི་འདུག་ལབ་མང་པོ་ཞིག་ལབ་ཀྱི་འདུག་ར། ང་རང་བཟོ་ཡ་རག་གི་མི་འདུག་དེ་ནས་ང་རང་ཆམ་པ་ཆམ་པ་ར་བོ་དེ་འདུག་ཟེར་འདྲ། ཆམ་པ་ཁོ་ན་ཁོ་ན་དེ་འདྲ་རེད་ཤག་ན་ད་ན་གི་འདུག་དེ་ནས་ང་རང་ཆམ་པ་དྲག་ཚར་ན་བཟོ་གི་རེད་ན་ངས་བཟོ་ཡ་ཡིན། ཁྱོད་རང་ཚོ་ལ་ངས་བཟོ་དེ་བྱེད་དགོས་ཚང་མ། དེ་ནས་ང་རང་གི་ད་ན། དེ་ནས་ང་རང་གི་ད་འདྲ་ཆམ་པ་ར་ན་ནས་ད་ཉི་མ་ལྔ་ཡིན་དྲུག་གི་རིང་ཞུ་ཐུབ་སོང་། ད་ཆམ་པ་ན་གི་འདུག་ཅི་ད་ནས་དཔེ་ད་ན་གི་འདུག་ར། དངོས་གནས་ཆམ་པ་དཔེ་འདུག་ཅེས་གཟབ་གཟབ་བྱས་ཚང་མ། ཆམ་པ་ན་ཡ་དེ་ན་མ་བཅུག་ཁྱབ་མ་བཅུག་དེ་ཞུ་གི་ཡོད། དེ་ནས་ང་རང་གི་ད་ན་ད་སོ་སོ་གཟུགས་པོ་ཡག་པོ་བྱེད་འཕྲོད་བསྟེན་བྱེད་དགོས་འདུག་རྣམ་པ་ཚོ་འཕྲོད་བསྟེན་ཡག་པོ་བྱེད་རོགས་གནང་། དེ་ཡིན་ཞུ། ད་དེ་རིང་ང་རོགས་པ་མཉམ་དུ་ཆུ་གཅིག་རྒྱག་འགྲོ་གི་ཡིན། ད་ན་ང་རང་རོགས་པ་སུ་སུ་ཡོད་དེ་ནས་ཚང་མས་དྲན་བྱེད་གོ། ད་ང་རང་ད་ན་འགྲོ་བཞིན་པ་ཡིན། རོགས་པ་མཉམ་དུ་རོགས་པ་སུ་སུ་ཡོད་དེ་ནས་ད་ང་རང་མུ་མཐུད་ནས་སྟོན་གི་སྟོན་གི་བྱེད་གོ། ཆུ་རྒྱག་འགྲོ་ཡ་ཡིན་དེ་རིང་། རོགས་པ་མཉམ་དུ་ཆུ་རྒྱག་ཅིག་འགྲོ་བསམ་འདུག་དེ་ནས། ཆམ་པ་དེ་ཏོག་ཙམ་མེད་འགྲོ་ས་དེ་འདྲ་རེད། ཆུ་གཅིག་རྒྱག་འགྲོ་བསམ་སོང་རོགས་པ་མཉམ་དུ་དེ། དགོང་དག་ལོ་འགྲོ་ཡིན་པ་ལས་ཀ་ཚར་ནས་ད་ཆུ་འདྲ་བོ་རྒྱག་འགྲོ་བསམ་སོང་། སྟོན་གི་སྟོན་གི་བྱེད་གོ། ཕལ་ཆེར་ད་ལོ་25་ལ་སོང་འགྲོ་སོང་། ང་ལ་སེ་ཀེབ་བྱས་སོང་ད་དེ། ད་ཁོ་རེ་ང་གི་སེ་ཀེབ་བྱས་ནས་མིན། རྡོ་རྗེ་དང་ཁོ་གཉིས་ཀ་བྱས་སོང་ཨོན་ལའིན་རེད། Thank you ལེ། Thank you very very thank you. མ་ནི་ད་དེ་རིང་ང་ད་དེ་ནས་ཡར་ཆུ་གཅིག་རྒྱག་འགྲོ་ཡོད། ཆུ་རྒྱག་འགྲོ་ཡོད་དེ། རོགས་པ་རེད། དེ་ནས་རེད་རོགས་རེད་མཉམ་དུ་རོགས་པ་མཉམ་དུ་འགྲོ་དེ་ཡོད། དེ་ནས་རོགས་རེད་ད། རོགས་པ་གི་བི་ཌིའོ་ལ་སེ་ཀེབ་བྱས་སོང་། དེ་ནས་རོགས་རེད་ཤག་ལ་ཡིན། སི་ཝིམ་པུལ་སླེབས་སོང་ལ་དེ་ཀོ་ཕི་ཤོབ་རེད་དེ། སི་ཝིམ་པུལ་སླེབས་སོང་ལ་དེ།